སྤུ་གུ་རང་ལ་ལྟོས་དང་། མནའ་མ་ལེན་བྱས་མག་པ་ཆགས་པ་རེད་དེ་ལས། ད་དུང་བལྟས་བལྟས་བལྟས་བྱས་ཨ། པ་ལེ། དེ་རིང་ང་ཚོའི་འོ་མ་ཞུས་ཆིན་རང་ལ་ཡ་རྩིས་སྤྲད་ཀྱི་ཡིན་ད། ངས་རང་ལ་བཤད་ཡོད་ད། ང་ཚོའི་ཞུས་ཆིན་ཡག་པོ་བྱེད་ཨ། གལ་སྲིད་རང་གིས་ཡག་པོ་མ་བྱས་ན་ང་ཚོའི་པཱ་ལགས་ཀྱིས་ལས་སླ་པོ་བཞག་མ་རེད་ད་གོ་བྱུང་ངས། ཨ་ཅག་ཚེ་ཝེ། བློ་བདེ་པོ་བྱེད། རྗེས་མ་ནས་ངས་ཞུས་ཆིན་ལ་ལས་ཀ་ཁྱོན་ནས་བྱེད་དུ་བཅུག་མེད། བྱས་ན་ཉན་བྱས་སོང་ཡ། ངས་བྱས་གོ། ཨ་ཙི། བྱས་ན་རྐང་པ་འཁྲུ་ཡ། ངས་བྱས་གོ། ཞུས་ཆིན་ད་རྒྱུགས། རྒྱུགས། ཞུས་ཆིན། འགྲོ། འགྲོ་ཙ་ཚོ། 哎呀呀！龟儿子强盗断了腿，砸了缸，丢了票子，还赔了一个丑婆娘。钱老爷呀，你说这荒唐不荒唐啊？说荒唐，道荒唐，荒荒唐唐，本是一个唐啊。而今我盘脚坐腿走天下，打起竹琴说四方。哎呀呀，钱老爷呀，我晓得你心知肚明，自有主张。 ཨ་མ་ལགས་ཆབ་བྱེད། ད་ལྟ་རང་གིས་ང་ག་རེ་བོས་པ། ཨ་མ་ལགས། སྐད་ཆེ་སྐད་དང་སྐད་ཆེ་འདྲ་གོ་མི་འདུག་ཨ་མ་ལགས། ཨོ་ཙི། ད་དུང་གསལ་པོ་གོ་མ་བྱུང་། ཨ་མ་ལགས། ཨོ། དེའི་ནང་ལ་110མེད་གཅིག་ཡོད། ཨ་མས་རང་100ཐམ་པའི་ནང་ནས་བདམས་པ་རེད་ད། མནའ་མ་ཡོང་ནི་ང་ཚོ་ཁྱིམ་ཚང་གཅིག་གི་མི་རེད། རྗེས་མ་ནས་ངའི་བུ་མོ་གྲུང་གྲུང་རེད་ད། གལ་སྲིད་བུས་རང་ལ་དབང་ཡོད་བཤད་ཀྱི་འདུག་ན་ཨ་མར་ལབ་ཤིག་ཨ་མས་ཤེས་བྱས་བཏང་གོ། ཨ་མ་ལགས་ནི་ག་རེ་གསུང་གི་ཡོད། ངས་མོ་རང་དབང་ཡོད་ག་ནས་བཤད་པ། རང་གིས་དབང་ཡོད་མ་བཤད་ན་ཨ་ནི་ཨ་མ་བློ་བདེ་སོང་། སྡོད་དང་། དེ་སྡོད་དང་། དེ་སྡོད་དང་། ཨ་ཙི། ཅོ་ཁྲང་ཆེན། ཁྱེད་ཚང་དེ་འདྲ་མ་ཤི་དང་། ལག་ཤུལ་ཕྱིར་ལྟོ་ཚིག་ཡོང་། ཞུས་ཆིན། མ་ཁྱིམ་ལ་ལོག་དུས་ཨ་མ་ལབ་སི་བྱེད་ཨ། ཨ་མ་ཡི་རང་མཉམ་དུ་ལོག་གི་ཡིན། ང་ངའི་གཉེན་ཚན་བགྲེས་སོང་དེ་ཅིག་ལྟ་ག་འགྲོ་གི་ཡོད། ཨ་མ་ལགས། ད་རེས་ང་དང་པཱ་ལགས་སྐད་ཆ་བྱས་ཚར་ཕར་ལོག་ཡས་དེ་གཡུག་བཞག་རྒྱུ་བྱས་པ་ཡིན། བྱེད་ཀྱི་མེད། བྱས་ན་ཡག་པོ་བྱུང་བ་རེད། ང་ཚོ་ལུགས་སྲོལ་གསར་པ་བྱེད་རྒྱུ་རེད། སྔོན་མའི་ལུགས་སྲོལ་རྙིང་པ་དེ་ཚོ་མ་བྱས་བྱས་གཡུག་བཞག་འདུག་མ་བྱས་ཡ་ག་རེ་ཡིན་ན། རང་ཞུ་ཆིན་ངའི་མནའ་མ་ཡོང་བ་དེ་ཞབས་འདྲེན་གང་ཡང་མ་རེད་པ། ང་ཚོའི་ནང་ནས་རྟེན་འབྲེལ་མ་བྱས། ཁྱོད་ཚོའི་ནང་ནས་རྟེན་འབྲེལ་མ་བྱས་ན་མི་བསམ་པ་ང་གཉིས་ཀྱིས་ལྐོག་ལྐོག་སུད་སུད་ལས་ཀ་རང་བྱས་བཞག་བསམ་གྱི་རེད། བུ། འདི་འདྲ་བཤད་མཁན་ཡོད་རེད་པས། རང་ག་རེ་བཤད་ཀྱི་ཡོད་ཨ། དེ་རིང་རང་ཆང་སའི་ཉིན་མོ་དང་པོ་རེད། སོ་སོས་མ་སྐྱིད་པ་བཟོས་ན། མི་གཞན་དག་ལ་ལེན་པ་ཡོད་མ་རེད་ད། ཨ་མ་ལགས། ཁྱེད་རང་ཉིན་གང་སྐུ་ལས་ཁག་ཡོད་རེད། མགྱོགས་སྐུ་ངལ་གསོ་ག་ཕེབས་ཤིག་ཡོང་ང་ཡོང་ང་ཡོང་ང་། བྱས་ན་ཞུ་ཆིན། རང་ཡང་སྔ་ས་ཉོས་ཏེ་འོང་གོ། ཨ་མ་ལགས། ངས་ཕར་སྐྱེལ་གོ། ཉལ་ཆས་སྤྲད་དྲག་འདུག་ན་ཨ་མར་ལབ་ཨ། ཕ་གིར་ད་དུང་ཡོད་ད། ཨ་མ་ལགས། ཁྱེད་རང་སྔ་ས་གཟིམས་ན། ཡོ། རང་སྔ་ས་ཉོས་དུས། ལགས་སོ། དེ་ག་རེ་ཡོད་རེད། ང་རས་ག་རེ་བྱེད་སྙིང་འདོད་ནའི་ད་ག་བྱེད་ཀྱི་ཡིན། ཨ་ཙི། ཁྱེད་ཚོ་དེ་འདྲ་མ་ཤི་ད་ཆེ། སང་ཉིན་ང་སྐྱེལ་ག་མ་སྐྱེལ་ག་སྐྱེལ་མེད། རང་གད་མོ་ཤོར་ཡ་ག་རེ་འདུག་ང་དགའ་པོ་བྱུང་། ལས་བསགས་ཡ་དེ་དངོས་གནས་ཁྱད་མཚར་རང་རེད། ལིན་ཡུན་ཁྲང་གི་ཤང་ཀྲང་གཞོན་པ། ཝུ་ཁྲང་ཞོན་གྱི་ཆུང་འདྲིས་བྱམས་པ། ད་ལྟ་ངའི་མནའ་མ་ཆགས་པ་རེད། དེ་ལས་ཨ་ཅག་ཞུས་ཀྲེང་བཤད་པ་ད་ག་རེད་ཤག་བུ་མོ་ཁ་དཔེ་བྱས་དུས། དམག་རྒྱབ་ཏུ་ཆགས་རེད། དམག་ཇུས་ལ་བསམ་བཏང་བ་རེད། རྩུབ་པོ་མ་བྱུང་ན་རིག་པ་གཏང་རྒྱུ་རེད། ཝེ། ཐ་ན་ང་རང་གཉིས་བཟའ་ཚང་ཆགས་ཚར་ཙང་ངས་རང་ལ་བཤད་ནའི་གལ་མི་འདུག་དོན་དངོས་ཐོག་ང་ཚོ་ཞིང་ལས་དངུལ་ཁང་གི་དངུལ་དེ་དེ་ཡར་འབྲེལ་བ་ཁྱོན་ནས་མི་འདུག་ག་རེ། རང་གིས་ཟེར་ན། དངུལ་བུན་དེ་བཞག་དགོས་ཡོད་མ་རེད་ཟེར། ཨ་ནི། རང་གིས་ཀྲེན་པའི་རུ་དང་ཅོག་ཏུང་ཧྲུའེ་འུ་ཐུག་གོ་བཟོས་སོང་ང་། ངས་ཤེས་ཀྱི་ཡོད། ཀྲེན་པའི་རུ་ཟེར་མཁན་དེ་ཁོ་མི་ག་འདྲ་ཞིག་རེད། ཁོ་ཁྱོད་ཚོ་ནང་གི་དགྲ་རེད་ད། ངས་རང་ཚབ་བྱས་ཁོ་བཟོ་ལྟ་བཟོ་གི་ཡོད། ཁོ་ཡ་སུས་རང་གི་མིང་འཁྱེར་བྱས་དངུལ་བུན་གཡར་ཟེར་གྱི་ཡོད་རེད། ཁོའི་བསམ་པར་ཁོ་རང་སྤྱང་པོ་ཞེ་པོ་ཞིག་གསུངས་མེད་འགྲོ། དོན་དངོས་ཐོག་ངས་ཇུས་ལེན་ཇུས་འགེལ་བྱས་པ་ཡིན། ཅོག་ཏུང་ཧྲུའེ་ཕ་གིས་རང་གིས་ཇུས་གཏོགས་མ་བྱེད་ལབ། གང་ལྟར་དངུལ་དེ་ཅོག་གིས་གཡར་མེད་པ། རང་གིས་དེ་འདྲ་བྱས་ན་ཐ་ཤལ་རེད་བསམ་གྱི་མི་འདུག་གས། ངས་དེ་འདྲ་བསམ་གྱི་མི་འདུག་ངས་དེ་འདྲ་བྱེད་ཡག་དེ་རང་ལ་དགའ་པོ་ཡོད་ཙང་བྱས་པ་ཡིན། རང་གིས་ངའི་མནའ་མ་ཡོང་ཡག་དེ་ཧུ་ལུ་གྲོང་ཚོའི་ཆེད་དུ་ཡིན་མ་བསམ་ལ། རང་གོ་རྟོགས་ཐོབ་དེ་འདྲ་གང་ཡང་ཡོད་མ་རེད། རང་ངའི་མནའ་མ་ཡོང་ཡག་དེ་ངས་ཤེས་ཀྱི་ཡོད། རང་གིས་ང་ཚོའི་ནང་ལ་ཡ། རྒྱུ་འབྲས་སྒང་ནས་ཆད་བསྡད་ཡོད་བསམ་བྱས་དེ་ཁ་གསབ་བྱེད་དགོས་བསམ་པ་རེད། རེད་པ། མ་ཟད་ངས་ད་དུང་རང་གིས་ང་བརྩེ་དུང་མེད་པ་ཤེས་ཀྱི་ཡོད། ཡིན་ནའི་གལ་ཆེན་མ་རེད། བརྩེ་དུང་ཟེར་ཡག་དེ་ག་ལེ་ལ་གསོ་སྐྱོང་བྱས་ཆོག་གི་རེད། རང་གིས་ངོ་ཤེས་པའི་བའི་ལིན་དེ་རེད་མི་འདུག་རང་གིས་ངོ་ཤེས་པའི་བའི་ལིན་ཡིན། ཡིན་ན་ད་ང་ཁ་ཉིན་འཁོར་བ་ཙམ་རེད། དེའི་རང་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན། གལ་སྲིད་རང་མེད་ན། ངས་ཐབས་ཤེས་མང་པོ་དེ་འདྲའི་བསམ་བློ་འཁོར་མི་འདུག་ཧ། ད་འགྲིག་སོང་། བསམ་བཏང་མ་རེད། སྔ་ས་ཉལ། སང་ཞོགས་ད་དུང་སྔ་པོ་ལངས་རུང་། ང་སྔོན་ལ་ཟུག་འགྲོ་གི་ཡིན། ཨ་ཙི། ཅོ་ཁྲང་ཆུན། གོ་ཐོས་ལ། སློབ་གྲྭའི་ནང་བུ་མོ་སྙིང་རྗེ་མོ་དེ་འདྲ་མང་པོ་ཡོད་རེད་ཟེར་གི། ཏུང་ཧྲུའེ། བུ་མོ་འདི་ལས་མ་དག་པ་དེ་འདྲ་ག་འདྲ་ཡིན་ན་ཨ། ང་འཇོན་ཐང་མེད་ཙང་ཡིན་འགྲོ། ཡིན་ནའི་ཞུས་ཆིན་ལ་འཇོན་ཐང་ཡོད་རེད། ཤང་ཀྲང་གཞོན་པ་ཞིག་དང་བྱེད་ཐུབ་རེད། ཡིན་ནའི་སོ་སོས་དགའ་སའི་མི་དང་འགྲིག་མ་ཐུབ་ཡག་དེ་ག་རེ་ཡིན་ན། འོ་དེ་ལས་ས། ཞུས་ཆིན་ཕྱིན་པ་ནས་བྱས། སེམས་ནང་ལ་སྟོང་ལྷང་ལྷང་ཞིག་འདུག་ངའི་བསམ་པར་ཞུས་ཆིན་གྱིས་དེ་འདྲས་བྱེད་ཡག་ཧུ་ལུ་གྲོང་ཚོའི་ཆེད་དུ་རེད་བསམ་གི། ཡིན་ནའི་མི་ཁ་ཤས་ཀྱིས་མོ་རང་ཧྲུའུ་ཅི་ཡན་ལགས་དང་ཉེ་པོ་བྱས་གོ་གནས་འཕར་ཡོད་གསུང་གི་ཡོད་རེད་ཟེར་གི། བཤད་བཞག་པ་རེད། དེ་འདྲ་སུས་བཤད་འདུག་ཞུས་ཆིན་གྱིས་གོ་གནས་འཕར་ཡག་ཆེད་དུ་ཡིན་པ་ཡིན་ན་སོ་སོའི་འཇོན་ཐང་བསྟན་གྱི་རེད་མ་གཏོགས། ཧྲུའུ་ཅི་ཡན་ལགས་ལ་ཡང་བསྟན་གྱི་མ་རེད། སུས་བཤད་འདུག་ང་འཚོལ་ག་འགྲོ་གི་ཡིན། ཨ་ཙི། མི་ལ་ཁ་ཡོད་ན་མེད་པ་བཤད་འདོད་ཡོད་ན་བཤད་རུ་བཅུག་རེད་ནི། རང་གིས་ཟེར་ན་ཀྲེང་པའི་རུ་གིས་བཤད་དགོས་མ་རེད་ད། ཟེར་གི་མི་འདུག་མ་གཞི་ནས་ཁོས་བཤད་ན་ངས་ཡིད་ཆེས་ཀྱི་མ་རེད་པ། ཏུང་ཧྲུའེ། ཆུ་རགས་བརྒྱབ་ཚར་སོང་ན་རང་ནང་ལ་ལོག་ཤོག་ཨ་ངོ། མར་ཐོན་དུས་ལས་སླ་པོ་འདུག་ཡར་འཛུལ་དུས་དཀའ་ལས་ཏོག་ཙམ་འདུག་ག་པཱ་ལགས་ཀྱིས་གཅིག་གསུང་གི་རེད་བསམ་གྱི་འདུག་གས། པཱ་ལགས་ཀྱིས་གཅིག་གསུང་གི་བསམ་ཤེས་ཀྱི་མི་འདུག་ཡིན་ནའི་རྟག་པར་ཁྱེད་ཚོའི་ནང་ལ་བསྡད་ན་ཐབས་ཤེས་ཅིག་མ་རེད། དངུལ་བུན་སྤྲད་ཡ་ཐོག་ལ་དམིགས་སུ་ཁེལ་ཡོད་མ་རེད། ཨ་ལས་ཕར་ཚུར་སྒུག་དང་། གྲོང་མི་བློ་མཐུན་ཚོ་ཡིད་གཟབ་གནང་རོགས། གྲོང་མི་བློ་མཐུན་ཚོ་ཡིད་གཟབ་གནང་རོགས། ད་ལྟ་ཀྲེང་པའེ་རུའུ་གིས་གོང་ཚད་མཐོན་པོས་སྦྲུལ་ཉ་དང་འདམ་ཉ། ད་དུང་སྦལ་པ་གསོས་པ་ཉོ་རྒྱུ་ཡིན། སྦྲུལ་ཉ་རྒྱ་མ་མོ་ཙེ་6། འདམ་ཉ་རྒྱ་མ་མོ་ཀྲེང་པའེ་རུའུ་གིས་ག་རེ་བྱེད་ཀྱི་ཡོད་རེད་ད། སྦལ་པ་རྒྱ་མ། ང་བྱེས་ལ་འགྲོ་གི་ཡིན། རང་དངངས་སྐྲག་མ་བྱེད་དང་། རླུང་ལངས་ཀྱི་མ་རེད། སྐད་ཆ་ཡོད་ན་ཡག་པོ་བྱས་ཤོད་ངོ་། ངས་ཤེས་སོང་། གྲོང་མི་བློ་མཐུན་ཚོ་ཡིད་གཟབ་གནང་རོགས། གྲོང་མི་བློ་མཐུན་ཚོ། རང་ག་རེ་བྱེད་ཀྱི་ཡོད། རང་ག་རེ་བྱེད་ཀྱི་ཡོད། ངས་ཁེ་བཟང་འཚོལ་གྱི་ཡོད། ཁེ་བཟང་མ་བཙལ་བ་ཡིན་ན། དངུལ་བུན་ག་རེ་སྤྲད་དགོས་རེད་ཨ། དངུལ་བུན་སྤྲད་ཡ་དེ་གྲོང་ལྷན་ནས་བྱེད་ཀྱི་རེད་ཟེར་རང་བཤད་པ་ཡིན་པ། ཞུས་ཆིན་སྒུག་ན་ག་རེ་འདུག་ངས་སྒུག་ཐུབ་ནའི་དངུལ་ཁང་གིས་སྒུག་གི་རེད་པས་ཨ། རང་དེ་ཞུས་ཆིན་སྒུག་དུས་ང་ཡང་སྒུག་ལོང་མེད། ཝེ། རང་ག་པར་འགྲོ་ག་རང་དང་ཁ་བརྡ་བྱས་བསྡད་ལོང་མི་འདུག་པཱ་ལགས། པཱ་ལགས། པཱ་ལགས། ཅའོ་ཡུས། རང་དངངས་སྐྲག་འདི་འདྲ་བྱས་ཡོད་ཡ། གདོང་འདྲེ་དེད་འདུག་ཡ། པཱ་ལགས། རྒྱང་བསྒྲགས་ནང་ནས་སྐད་བཤད་གོ་མ་བྱུང་ངས་ཨ་པཱ་ལགས། ག་རེ་བཤད་འདུག་ཀྲེང་པའེ་རུའུ་གིས་ད་ལྟ་སྦྲུལ་ཉ་དང་འདམ་ཉ་བསྡུ་གི་ཡིན་ཟེར་གི། ད་དུང་སྦལ་པ་བྱས་གོང་མཐོ་པོ་ཞེ་དྲག་སྤྲད་ཡིན་ས། པཱ་ལགས་རང་དེ་ཚོ་ཟིན་མཁས་པོ་ཞེ་དྲག་ཡོད་རུང་མང་ཙམ་ཟིན་ཤོག་ང་ཚོས་ཀྲེང་པའེ་རུའུ་དངུལ་ཟ་བ་རེད། པཱ་ལགས་རང་མ་ཟ་སུས་ཟ་བ་རེད་ཨ། ཀྲེང་པའེ་རུའུ་གིས་དོན་མེད་ལ་རང་ལ་ཁེ་བཟང་སྤྲད་ཨ་ཡོང་ཨ། ཕལ་ཆེར་སྒོར་ཟུར་གཅིག་གིས་བསྡུས་བྱས་སྒོར་ཟུར་གསུམ་ལ་ཡར་བཙོང་དགོས་བསམ་གྱི་ཡོད་རེད། ཁོའི་རྩིས་ཆུང་ཆུང་དེ་ཚོ་ངས་མ་ཤེས་མ་ག་འདྲས། ཀྲེང་པའེ་རུའུ་གིས་ག་རེ་བྱེད་མེད་ལ་ཡ་ཇུས་གཏོགས་བྱེད་ཡོད་མ་རེད། ང་རང་ཚོ་དངུལ་ལེན། སོ་སོའི་ཨམ་ཕྲག་ནང་བླུག་ཡ་དེ་དོན་དངོས་རེད། པཱ་ལགས། ང་རང་ཚོ་སླེབས་པ་དུ་བར་རེད། ངས་མང་ཙམ་འཁྱེར་འགྲོ་གི་ཡིན། ཁོས་གལ་སྲིད་ང་གོང་ཆུང་ཆུང་སྤྲད་ག་ཞིག་དང་ཚུར་འཁྱེར་ཅིང་ང་རས་ཟ་གི་ཡིན། ཡ་ཡ། ཚང་ཁ་མ་རྒྱབ་མགྱོགས་བྱེད། ཚང་ཁ་མ་རྒྱབ་ཨ། བང་སྒྲིགས་བང་སྒྲིགས། བང་ཡག་པོ་བྱས་བྲིས་ཨ། བང་ཡག་པོ་བྲིས་སྡུག་མེད་ད། ཡ་ང་ཐོ་རྒྱབ་ད། བང་སྒྲིགས། ཐོ་རྒྱབ་བཞག་ཡོད། སྦྱར་བ། རང་གིས་ངའི་རོགས་བྱས་བྱས། དེ་སྒྲིག་ལམ་སྲུང་རོགས་བྱེད་ད། སྒྲིག་ལམ་སྲུང་གི་བསྡད་ན་ང་དངུལ་ག་འདྲས་བཟོ་རེད་ཨ། ག་པར་ཡིན་གྱི་རེད། བཤད་མ་གཏོགས་རང་དེ་གིས་ང་སྡུག་མེད་ད། ཨ་ཙི་ཅན་ཡོང་ང་། ཡ་ཡ་ཡ་ཡ། བང་ཡག་པོ་བྲིས་ད། བང་བྲིས་ད། བང་བྲིས་ད། ཡ། ག་ལེ་ད། རྒྱ་མ་12། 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 ཞིང་ཁ་མ་བཏབ་བྱས་དེ་སྐད་ཅོར་རྒྱག་གར་འདུག་ཨ། ཏུང་ཧྲུའེ། རང་རྫོགས་རྒྱུ་མེད་པ་འདི་འདྲས་ཨ། ལའོ་ཀྲང་རང་བསྡད་ཤོག་ད། བསྡད་ཤོག་ད། སུན་ལ་ཙི། ཏོག་ཙམ་སྒུག་ད། འུ་ཚོ་ག་རེ་ཡིན་པའི་ཁུལ་རེད། ལའོ་ཀྲང་། རང་གིས་མི་ཚང་མ་སྦྲུལ་ཉ་སྔོག་ག་བཏང་བ་ཡིན་ན་ཞིང་ཁ་སུས་བཏབ་ཀྱི་རེད། དུས་ཚོད་འགྱངས་ན་སུས་འགན་འཁྱེར་གྱི་རེད། འདི་ངས་ཚང་མ་ཡ་ཕན་པ་སྒྲུབ་ཀྱི་ཡོད། ད་ལྟ་ཡུལ་མི་ཚོའི་དངུལ་ཁུག་རེད། སོ་སོ་གདོང་ལེན་ཙང་ང་། ཁོ་ཚོར་ཕན་པ་མ་སྒྲུབ་པ་ཡིན་ན་གློག་རིན་ག་ནས་འདོན་དགོས་རེད་ཨ། འདི་ཡང་ངས་བརྟག་དཔྱད་ཞིབ་འཇུག་ནན་ཏན་བྱས་བྱས་ཐག་བཅད་པ་ཡིན། ཏུང་ཧྲུའེ། ངས་ཡང་རང་དཀའ་ངལ་སེལ་རོགས་བྱེད་ཀྱི་ཡོད་ད། འགྲིག་སོང་འགྲིག་སོང་། ང་དཀའ་ངལ་འཕྲད་ནས་རང་གིས་རོགས་པ་བྱེད་མི་དགོས། ངོ་། འོ་ཡ། ཚང་མ་ས་ཞིང་བཏབ་པར་རྒྱུགས། རྒྱུགས་རྒྱུགས་རྒྱུགས་རྒྱུགས། རང་གྲོང་ཚོའི་ཀྲུའུ་རིན་དེ་ཇུས་གཏོགས་བྱས་རྒྱ་ཆེ་ཐག་ཆོད་མ་རེད་པས་ཨ། ད་ལྟ་མ་རྩ་རིང་ལུགས་ཀྱི་ཇུས་འགོད་བཏབ་ཡག་དར་བྱེད་ཀྱི་ཡོད་མ་རེད་ད། རང་ཇུས་གཏོགས་དེ་ཡོད་མ་རེད། རང་གིས་དེ་འདྲས་བྱེད་མཁན་ཡིན་ན་གྲོང་ལྷན་ལ་ཡ་ལབ་བྱེད་དགོས་རེད། སོ་སོས་ཐག་བཅད་མཁན་ཡོད་རེད་པས། སྒྲིག་ཁྲིམས་ལམ་དེ་འདྲས་མེད་པ་ག་འདྲས་རེད། སུན་ལ་ཙི། རྒྱ་མ་ཚུར་ཁྱེར་ཤོག་ཚུར་ཁྱེར་ཤོག་སྤྲད་མ་རེད། ཕོགས་ནུབ་འདུག་ག་ཤོད་དང་། ལའོ་ཀྲང་རང་། ཏུང་ཧྲུའེ། ཞུས་ཚང་ལ་དབང་ཆ་རག་སོང་ཙང་མི་ལ་དབང་ཡོད་བཤད་རྒྱུ་ཡོད་མ་རེད་ཨ། བྱས་ཙང་ང་ཀྲུའུ་རིན་ཅིང་ལགས། མི་ཚོ་ལའོ་ཀྲང་གིས་གྲོང་མི་ཚོ་ཡ་བསམ་གཏོང་གི་ཡོད་རེད་ད། སུ་ཡིན་ནའི་དངུལ་ཏོག་ཙམ་ཡོད་རོགས་བྱས་ན་སེམས་པ་རེད་པ། དེ་མ་འགྲིག་པ་ག་རེ་ཡོད་རེད། ངས་དཀའ་ལས་བརྒྱབ་བྱས་ཆུ་རགས་བསྐྲུན་ཡ་ག་རེ། ཚང་མས་ས་ཞིང་ཡག་པོ་བཏབ་ན་བསམ་བྱུང་། ས་ཞིང་ཡག་པོ་བྱུང་བ་ཡིན་ན་དངུལ་ཡོད་ཡོད་པ་རེད། དེ་ཚོ་ཁྱེད་ཚོ་ཧ་གོ་མི་འདུག་གས། བྱས་ན་ད་ལྟ་དངུལ་མང་བ་སྐྱོན་ག་རེ་ཡོད་རེད། རེད་མ་རེད། དེ་སྔོན་ང་ཚོས་རང་རྗེས་ལ་ཡ་ཡོང་བྱས་སྐྱོ་པོ་ག་ཚོད་ཡོད་ནའི་སུས་གང་བཤད་མཁན་ཡོད་རེད་ར། ད་ལྟ་ལའོ་ཀྲང་གིས་ང་ཚོ་ཡ་བསམ་བློ་བཏང་བྱས་དངུལ་ཏོག་ཙམ་རེ་བྱུང་ན་བསམ་གྱི་ཡོད་རེད། ཚང་མས་ཞུ་དང་རེད་མ་རེད། རེད་རེད། དངོས་གནས་རེད། ཉོན་དང་། མང་ཚོགས་ཀྱི་བསམ་ཚུལ་ཞིག་ཉོན་དང་། ཏུང་ཧྲུའེ། དེ་མིན་གློག་རིན་གྱི་དོན་དག་དེ་ནར་འགྱངས་བྱེད་སྙིང་མ་རེད་ད། ཉི་མ་གཅིག་འགྱངས་པ་ཡིན་ནའང་སྐྱེད་ཀ་ཉི་མ་གཅིག་གིས་མང་གི་རེད། ཚད་གཞི་རང་གིས་ཇུས་གཏོགས་བྱེད་མ་དགོས། ང་གདེང་ཚོད་ཡོད། རང་གིས་གློག་རིན་མཐོ་པོ་འདོད་ན། སུས་གློག་བེད་སྤྱོད་བཏང་ནུས་ཀྱི་རེད། ངས་ཇུས་གཏོགས་མ་བྱས་ཡོང་གི་མ་རེད། འདི་ངས་སྦྲུལ་ཉ་ཉོ་སྒྲུབ་བྱས་དམིགས་ཡུལ་དེ་ཡིན། གྲོགས་མོ་ཚོ། ངས་ཚང་མའི་སྦྲུལ་ཉ་ཉོ་སྒྲུབ་བྱས་རྫོང་དང་གྲོང་ཁྱེར་ལ་བསྐྱལ་བྱས་བཙོང་གི་ཡིན། སྦྲུལ་ཉ་བཙོང་ཚར་སོང་ན་གློག་རིན་འཐེན་བྱས། དངུལ་ལྷག་མ་ཚང་མ་ཁྱེད་ཚོར་སྤྲད་ཀྱི་ཡིན། ཚང་མས་བཤད་ན་ཡོང་འདོད་མི་འདུག་ཡོང་གི་རེད། ཡོང་གི་རེད། ཡོང་གི་རེད། ཡོང་ང་ཡོང་ང་། ཡོང་དང་ཡོང་། དེ་ལྟོས་དང་། དེ་གྱོང་ཡོད་མ་རེད། ང་ཚོས་མགྲོན་གཉེར་ཕར་བཙོང་། མགྲོན་གཉེར་དངུལ་གྱིས་གློག་རིན་སྤྲད། ད་དུང་ལྷག་མ་ཡོང་གི་རེད། དེ་འདྲས་བྱས་ན་གྱོང་ད་ཡོད་མ་རེད། རེད་མ་རེད། ཚང་མ་ཤོད་ད། རེད་མ་རེད། རེད་རེད་རེད་རེད། ཏུང་ཧྲུའེ། འདི་བྱ་བ་བཟང་པོ་ཅིག་རེད། ཇུས་གཏོགས་མ་བྱེད་ད་ཨ། ག་རེ་བྱ་བ་བཟང་པོ་རེད། དེ་ཁྱེད་ཚོ་ཟིང་ལ་དགོས་རེད། ཡ། འདི། འདི། ཡ་ཡ་མུ་མཐུད་ཡིན་ད། རེད་རེད་རེད། ཡ་ཤོག་ཇུས་གཏོགས་བྱུང་མ་རེད། ཡ་ཡ་ཡ་ཚང་མ་བང་ཡག་པོ་སྒྲིག་ཨ། བང་ཡག་པོ་སྒྲིག་ཨ། ཡ་ཡ་ཡིན་ད་ཡིན་ད་ཡིན་ད་བང་ཡག་པོ་སྒྲིག་ཨ། ཨ་ཙི། ཧེ། ལྟོས་དང་ཕ་གི། སྤོ་ཞུ་མ་སླེབས་ཤག་ངས་ཟེར་གྱི་འདུག་ཨ། ཡག་པོ་བྱས་ན་སོ་ལེ་དགོས་རེད། ཅིང་ཏུང་ཧྲུའེ། ཀྲོ་ལིན་ཅིང་ལ་ཇུས་གཏོགས་བྱེད་ཡ་རྒྱ་ཆེ་ཐག་ཆོད་གི། ཝེ། ང་གཉིས་སོ་སོ་སོ་ཡིན། མཉམ་པོ་བྲལ་མ་ཡོང་ཨ། ཡ། ཅང་ཨ་བ། བལ་པང་ཡང་སྲིང་དགོས་པས། ཡ། བལ་པང་ལ་ཡ་གོང་ཆེ། རྒྱ་མ་གང་ལ་ཡ་མོ་ཙི་ཁུ་སྤྲད་གི། རང་གི་བལ་པང་མེད་པོ་དང་རྩྭ་རྩྭ་རྒྱུ་རྒྱུ་ཚང་མ་ཟིན་ན་བལ་པའི་རྒྱུད་གཏོང་མ་རེད་པས། གལ་ཡ་མ་རེད། གལ་ཡ་མ་རེད། ཧུ་ལུ་གྲོང་ཚོ་ཡ་མགྲོན་གཉེར་ཁང་དེ་རེད། ལོ་100་ཟིན་པ་ཡིན་ནའི་ཟིན་ཚར་གི་མ་རེད། རྒྱལ་པོ་ཞུ་མ་རང་མདུན་ལ་ཤོད་དང་། ཧ། ཡ་ཡིན་ད། བློ་མཐུན་ལས་ཡིན་ལ་གཉེར་ཕེབས། ད་ཟིན་རྒྱབ་ཁ་ཆེ་ཨ། རང་གི་མགྲོན་གཉེར་སྡུག་མེད་ད། ཡ་ཡ། ཕེབས་དང་། ཡིན་ད་ཡིན་ད་ཡིན་ད། སྒྲིག་སྲོལ་ཡག་པོ་ཅིག་འཁྱེར་ཨ། ཡིན་ད་ཡིན་ད། སྒྲིག་སྲོལ་ཡག་པོ་ཅིག་འཁྱེར། ཡ་ཚང་མ་འཁྱེར། ཡིན་ད་ཡིན་ད། ཡིན་ད་བློ་མཐུན་ཞུ་མ་གཉེར་ཡིན་ད། ཡ་ཡིན་ད། ཚང་མ་འཁྱེར་ཨ་ཙི། ཚང་མ་འཁྱེར་ད། བང་ཡག་པོ་ཅིག་སྒྲིག་ད། བང་ཡག་པོ་ཅིག་སྒྲིག་ད། རྗེས་མ་ཁྱེད་རང་དེ་ཕེབས་མ་རེད། བང་ཡང་སྒྲིག་གནང་མ་རེད། ཐད་ཀར་ངའི་ནང་ལ་ཕེབས་དང་། ངས་ཁྱེད་རང་སྔོན་མ་ཕུལ་ཆོག་བའི་རུ། རང་གིས་ཁེ་ཕན་མེད་པའི་ལས་ཀ་ཁྱོན་ནས་བྱེད་ཀྱི་མེད་པ། ད་རེས་རང་གིས་རྩིས་ག་རེ་རྒྱག་གི་ཡོད་ཨ། རྩིས་ག་རྒྱག་མེད། གཅིག་ནས་དངུལ་བསགས་ཆེད་དངུལ་བུན་སྤྲད། གཉིས་ནས་ཀན་ཡ་ཙི་སྨན་བཅོས་བྱ་ཆེད་དུ་ཡིན། དེ་མིན་ངའི་བསམ་པར་ཁྱེད་རང་གིས་དགོངས་པ་བཞེས་རྗེས་ཀན་ཡ་ཙི་མཉམ་པོ་ཉི་མ་གཅིག་གཉིས་རྩེད་མོ་རྩེ་བྱས་བསྡད་དགོས་བསམ་གྱི། ཉི་མ་ཁ་ཤས་རྩེད་མོ་རྩེ་ཨེ། ཀན་ཡ་ཙི་གཟུགས་པོ་ཡག་པོ་མེད་པ། རང་གིས་ཤེས་གསལ་རེད། ཡོད། ཤེས་ཀྱི་ཡོད། ངས་ཀན་ཡ་ཙི་དཀའ་ལས་ཁག་བཅུག་མ་ཡོང་ཨ། མི་རྒན་པའི་བར་གྱི་འགལ་ཟླ་འདི་སྤུ་གུ་འཕྲད་རྒྱུ་ཡོད་མ་རེད། ཕར་རྒྱུགས། རྒྱུགས་རྒྱུགས་རྒྱུགས་རྒྱུགས། འགྲོ། པཱ་ལགས། ཁྱེད་རང་འདི་ཕྱོགས་ག་རེ་ཡོད་རེད་ཨ། ཚང་མ་ལོག་རྒྱུགས། ད་འདི་ཕྱོགས་ག་རེ་འདུག་མང་པོ་དེ་འདྲས་ཁྱེར་བྱས་ཟ་ཉན་ཡིན་པས། རྒྱགས་པ་རེད་ཟ་ན་མ་གཏོགས། ཡ། ཏུང་ཧྲུའེ། པཱ་ལགས། ཁྲི་པོ་ལུང་ལགས། ཁྱོད་གཉིས་འགན་འཁྱེར་མཁན་དེ་གཉིས། དག་པག་ལྷས་སོར་དེ་འདྲ་བྱས། ད་ཟེར་ག་འགྲོ་ཉན་པས་ཨ། ཧུ་ལུ་གྲོང་ཚོ་མི་ཚང་མ་སྨྱོ་ཤག་ཁྱོད་ཚོ་པ་གསུམ་བཅས་བསྡད་ཉན་ཡོད་རེད་པས་ཨ། ཁོ་ཀྲང་བའི་རུ་གིས་གོང་ཆེན་པོའི་གདམ་ཉ་དང་། བལ་པང་ཡི་འདུག་གི། ཁྱོད་ཚོས་ཇུས་གཏོགས་བྱེད་ག་མ་བྱེད་ག་ཨ་ཙི། ཞུས་མ། རང་གིས་བྱས་ན་དོན་དག་འདི་ང་ཚོས་ག་འདྲས་ཇུས་གཏོགས་བྱེད་དགོས་རེད་ཨ། འོ་རེད། རང་སོ་སོའི་མགྲོན་གཉེར་ཟིན། དེ་སོ་སོའི་ལས་ཡུན་རང་བཙོང་ག་ཕྱིན་པ་ཡིན་ན་རྙོག་དྲ་དེ་ལས་ཚ་གི་མ་རེད་པས་ཨ། ཨ་ཙི། ཁོ་ཀྲང་བའི་རུ་བསྡད་ཀྱི་ཁོས། གདམ་ཉ་བཏུལ་མ་ཚད་ད་དུང་བལ་པང་ཡི་འདུག་གི། ཁྱོད་ཚོ་ཚང་མ་སོ་ནམ་པ་རེད་པ་ཨ། བལ་པང་གིས་གནོད་འབུ་དང་སྦྲང་བུ་ཟ་གི་ཡོད་པ་ཤེས་གསལ་རེད་པ། མ་ཟད། དག་པག་ནང་གདམ་ཉ་དང་འདམ་བུ་མེད་ན་ས་གཤིན་པོ་དེ་ཕན་མེད་བྱེད་ཀྱི་རེད་པ། རྒྱ་མ་གང་ལ་གོང་དེ་འདྲས་སྤྲད་དུས་སུ་ཡིན་ནའི་དགའ་འོག་བྱུང་། ང་ག་ཚོད་སྤྲད་ནའི་འགྲིག་མེད། ང་ཚོད་བགམ་དེ་ཐེག་ཐུབ་པ། བྱས་ན་ར་སོ་སོའི་ཞིང་ཁར་བདག་པོ་རྒྱབ་བྱས་བསྡད་རྒྱུ་རེད། ར། ངས་བྱས་ན། ངས་ལས་ཞུ་ཆེན་སྐད་དྲིས་ན། གང་ལྟར་ཚང་མའི་སེམས་པ་གནས་ཀྱི་མི་འདུག་དངུལ་ཁང་དངུལ་ག་འདྲས་སྤྲད་པ་རེད། ད་ལྟ་དུས་ཡུན་དང་། བལ་པང་དུས། རྗེས་མ་ག་རེ་བྱེད་འགྲོ་ཡིན་ན་སུས་ཤེས། ཞུས་ཅིན་ད་ལྟ་ཆང་ས་རྒྱབ་འགྲོ་རེད། རང་གིས་མོ་རང་ཉི་མ་ཁ་ཤས་ཁ་ཁུ་སིམ་པོ་བཞག་དང་། རང་ཅིང་ཏུང་ཧྲུའེ་སོ་སོས་གནས་ཚུལ་ཐག་ཆོད་མི་འདུག་གས་ཨ། པཱ་ལགས། ངའི་གྲོང་ལྷན་གྱི་ཀྲུའུ་རིན་གྱི་མིང་འདི་སྟོང་པ་རེད། སུས་ངའི་ཁ་ལ་ཉན་གྱི་རེད། ཕྱི་ལ་ཟིང་འདི་འདྲས་འདུག་ཚང་མས་དངུལ་འཁོར་བསམ་པ་མ་གཏོགས། མཉམ་འདེགས་ཁེ་ཕན་ལ་བསམ་སུས་གཏོང་གི་འདུག་ཧ། ཀྲང་བའི་རུ་ཟེར་མཁན་གྱི་གཏད་སྐྱིད་སྡུག་ཤི་རྒྱབ་རྒྱུ་ཁོ་ཡིན་ལ། སུས་ངའི་ཞིང་ཁའི་ནང་ཟིང་པ་ཞིག་ད། ངས་དེ་རྐང་པར་བཅག་ཤོག་པ་ཞིག་མ། བྱས་ན་པོ་རང་གིས་སོ་སོའི་ཞིང་ཁའི་ནང་མགྲོན་གཉེར་དེ་ག་སོ་སོའི་སྤུ་གུ་དང་ཚ་བོ་བརྩིས་བྱས་ཡག་པོ་བྱས་གསོས། ངས་འདམ་ཉ་དེ་ཚོ་གསོས་པ་ཡིན་ནའི། གཏད་སྐྱིད་ཁྱོད་ཚོ་གསོས་པ་ལས་དྲག་རེད། ཡ། ཡ། ཝེ། སུ་ཡིན་པ། ཨ་ཙི། པཱ་ལགས་རང་ག་རེ་བྱས་ཡོད། ང་ནི་ཞུ་བ་བྱེད་བཅུག་ང་ཡིན། ཡ་སོ་སྐྱེས་རྒྱག་ཡོད་ཨ། བལ་པང་འདི་རུས་མིན་པཱ་ལགས་ནང་དང་ཆགས་ནི་མ་རེད། ངོ་ལོག་པ། རང་ངོ་ལོག་པར་ལྟ། ཀྲང་བའི་རུ་ཟེར་མཁན་གཏད་སྐྱིད་ཁོས། གནོད་སྐྱེལ་བ། གནོད་སྐྱེལ་བ་རང་རེད། ཨ་ཙི་པཱ་ལགས། པཱ་ལགས་ག་རེ་བྱས་ཡོད། པཱ་ལགས་ག་རེ་བྱས་ཡོད། ཅེས་ག་རེ་བྱས་ཡོད། ཚུར་ཤོག་པཱ་ལགས། ཚུར་ཤོག་ཨོ་ཆེ། ཨ་ཙི་པཱ་ལགས། པཱ་ལགས་ག་རེ་བྱས་ཡོད། པཱ་ལགས་རང་ག་རེ་བྱས་ཡོད། ང་རའི་སེམས་སྡུག་བྱུང་ང་ནི་པཱ་ལགས་རང་ག་མ་ཡོད་ཅག་ཅག་ག་ར་པ་ལོ་ཤི། མོ། ཀྲང་པའེ་རུ། སྡུག་ཤི་རྒྱབ་རྒྱུ་ཁྱོད་རང་ཡིན་ན། གནོད་སྐྱེལ་བ་གནོད་སྐྱེལ་བ་རང་རེད། དེ་ཚོ་ཡར་དེ་དེ། ཤི་སྐྱོ་མང་པོ་སོང་ཙང་ང་ནི་དངུལ་སྐྱིན་ཚབ་སྤྲད་པ་མེད་འགྲོ་བསམ་སོང་། གཞུག་གུ་དེ། ཤི་སྐྱོ་དེ་སྐད་ཀྱི་གློག་རིན་དང་མ་དངུལ་རིན་པ་ཕར་འཐེན་བཞག་དུས་ད་དུང་གྲོང་ཚོའི་བདག་གཉེར་རིན་པ་སྤྲད་ཚར་དུས་ད་དུང་སྒོར་མོ་བརྒྱ་ཕྲག་ཞིག་ལྷག་གི། ཚོང་དེ། དངོས་གནས་རྒྱབ་རིན་འདུག་དེ་ད་ཉུང་ཉུང་རེད་ད། གལ་སྲིད་དབོར་འདྲེན་བྱེད་པའི་སྐབས་ལ་ཡང་མ་ཤི་བ་བྱེད་ཐུབ་པ་ཡིན་ན། གྲོང་ཁྱེར་ལ་དབོར་ན་དེ་ལས་མང་རག་གི་རེད། ང་ཚོའི་དངུལ་དེ་གས་གྲོང་ཚོའི་ནང་སྤྲད་པ་ཡིན་ན་སྐྱིད་ཐག་ཆོད་ཀྱི་རེད། ཅོ། གྲོང་ཚོའི་ནང་མིས་ཟེར་ཡ་ལ་དངུལ་གསར་རྙིང་འདོད་པ་ཡིན་ན་ཅོ་རང་མཉམ་པོ་འགྲོ་བར་ཟེར་གི། ཁོ་ཚོས་བསམ་བློ་སྐྱིད་པོ་བསམ་ཤག་ཅོ་མཉམ་པོ་བྱེད་ཡ་སྐྱིད་ཐག་ཆོད་པ་རེད། བྱས་ཙང་། བཤད་མཁན་སུ་རེད། ཞན་ཨའོ་དང་ག་བ་ཚོ་ཁོང་ཚང་མས་ཤེས་ཀྱི། ཧ། དུས་དེ་དུས་ཚོང་ཆེན་པོ་རྒྱག་དགོས་ན་དབང་ཆ་དགོས་འདུག་ཨ། ཁྱེད་རང་གཉིས་ཀས་མཐོང་བྱུང་ངས། ང་ཚོས་མགྲོན་གཉེར་ཉོ་སྒྲུབ་བྱེད་དུས། ཅིང་ཏུའུ་ཞིག་དངངས་སྐྲག་ཞེ་པོ་བྱེད་ཀྱི། ཧ། དེ་དུས་ངས་དངུལ་ཐབས་ཤེས་བྱས་སྒོ་ཕྱི་ར་ཡིབ་རོགས་བྱས་པ་དེ་འགྱོད་པ་སྐྱེ་གི། མི་ཚེ་ཞུས་ཚང་དཔོན་པོའི་ལམ་ཁར་འགྲོ་གི་རེད། ཅིང་ཏུའུ་ཞུན་ལས་ཁེ་ཞེ་དྲག་རག་ཡོད་རེད། རང་གིས་མཐོང་མ་བྱུང་གས་སྐད་ཆ་བཤད་དུས་དཔོན་པོའི་ཉམས་ག་ཚོད་མི་འདུག་འོ་རེད། ཁྱེད་གཉིས་བྱས་ན་གྲོང་ཚོའི་ཀྲུའུ་རིན་དེ་ངས་བྱས་ན་ག་འདྲ་འདུག་ཅོ། རང་ཚ་བ་རྒྱབ་བྱས་ཁྱད་མཚར་དེ་འདྲ་མ་ཤོད། མི་ཚོ་གྲོང་ལྷན་གྱི་ཀྲུའུ་རིན་ཅིང་ཏུའུ་ཞུན་གྱིས་ཟིན་བསྡད་ཡོད་རེད། རང་ལ་ག་པར་རག་རེད། ཨ། ངའི་སེམས་བསམ་པ་ད་ག་བཤད་པ་ཡིན། ཕྱི་ལོགས་ལ་མ་ཤོད་ལ། ཨ། མིས་ངའི་དབང་ཆ་སྤོ་བར་བཟང་པོ་རེད་ད། མཐུན་སྒྲིལ་སྐྱོན་རྒྱག་པ་རེད། ཨ་ཅེ། ཁྲང་ཤིན་ན་ཡག་པོ་ག་ཚོད་བཤད་མི་འདུག་མི་སེམས་བཀུག་ཐུབ་ན་གནམ་འོག་ཐབས་ཆེ་བ་རེད། གནས་ཚུལ་འདི་ཡོང་མ་སྲིད་པ་དེ་འདྲ་མ་རེད་བ། དེ་འདྲ་སྲིད་མ་རེད། འགྲིག་སོང་ད་ཉོ་འདོད། ཅོ། རང་དངུལ་ཁྱེར་བྱས་ག་ཅི་ག་ཨ། ང་ལ་ཡག་ཡོད། འོ་ཙི་འདི་ངའི་ཡིན་ཆེ། ག་ཆོག་རེད། ཚི། ངའི་ཡིན་ན་རང་གི་ཡིན་ཡིན་པ་རེད། ཧབ་ཐོབ་རྒྱབ་པའི་གར་གཏོང་། ཀ་ཡ་ཚ་ཆུ་ནང་ཟ་ཡོང་ང་། ཀ་ཡ་ཚ་ལོག་རྒྱུག་ངོ་། བུ། ཨ་མའི་ཁ་ལ་ཉན་ཤིག་མགྱོགས་པོ་ལོག་རྒྱུག་ཞའོ་ཡུན། རང་བྲེལ་བ་མ་བྱེད་ད། ངས་དོན་དག་བཤད་དགོས་ཡོད། རང་ག་རེ་བཤད་མཁན་ཡིན་པ། ཡང་ཀ་ཡ་ཚ་དོན་དག་རེད་པས། པཱ་ལགས་ཀྱིས་ཁྱེད་ཚོ་ལོག་ཕེབས་རྗེས་ང་སོང་བྱུང་། རང་གིས་ང་ཚོ་ཕ་ཚེ་རིང་ག་གནས་ཚུལ་བདེ་པོ་བྱས་ཞོག་དང་ངོ་། ཞའོ་ཡུན། ངས་རང་རླུང་ལངས་ག་ཡོང་མེད། ངས་ཀ་ཡ་ཚ་སེམས་ཁུར་བྱས་ན་འགྲིག་གི་རེད་པ། ཨ། བུ་སྨན་བཏང་འདུག་ག་བཏང་པ། བཏང་པ། ཡིན་ནའི་ཞེ་དྲག་ལྷག་མ་སོང་། ཨ་ཙི་མོ་གོ། ཡག་པ་ལེན་ཤིག་དེ་མིན། ངས་བསམ་པ། ཀ་ཡ་རྫོང་ལ་ཉིན་ཁ་ཤས་སེམས་ཚ་ག་ཁྲིད་ཡོང་བསམ་གི། འདི་ངས་བསམ་ཤེས་ཐུབ་གི། ཨ། དེ་འདྲ་བྱས་ན་ཡག་པོ་བྱུང་། རང་གིས་སྤུ་གུ་དེའི་དོན་དག་ལ་སེམས་ཁྲལ་བྱེད་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡིན། རོགས་པ་ཞེ་དྲག་བྱས་བྱུང་། ག་རེ་བྱེད་ཀྱི་ཡོད་ཨ། རོགས་པ་བྱས་པ་ཟེར་ན། ག་པར་འགྲིག་གི་རེད་ཨ། ང་སུ་རེད། རང་གིས་ཁས་ལེན་པ་རེད་པ། ཞའོ་ཡུན། རང་འདི་བརྩེ་དུང་སྣང་མེད་བཏང་མ་རེད་པས། ཀྲང་པའེ་རུ། ང་གཉིས་བར་ལ་ཡག་ཤོས་བྱུང་ན་བརྩེ་དུང་སྐོར་བཤད་མ་ཡོང་ཨ། ངས་རང་ལ་བརྩེ་དུང་སྐོར་བཤད་འདོད་མེད། ང་རའི་སྤུ་གུའི་སྐོར་བཤད་ཀྱི་ཡོད། ངའི་སྤུ་གུའི་རུས་མིང་ཅིན་རེད། ཅིན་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 ཏུང་ཧྲུའེ། ཅིན་ཏུང་ཧྲུའེ་གིས་བུ་ལ་ག་རེ་བྱས་ཡོད་རེད་ཨ། ཁོ་པ་ཕའི་བཟོ་འདྲ་འདུག་གས། ཀ་ཡ་ཙི་ཤི་གསོན། རང་ལ་འབྲེལ་བ་ཡོད་མ་རེད། ཞའོ་ཡུན། ཀ་ཡ་ཙི་ག་པར་ཕྱིན་སོང་། ནང་ལོག་སོང་། ཨོ་ལེ་རང་ངས་ལོག་རྒྱུག་ཀ་ཡ་ཙི་ཡག་པོ་བྱས་ལྟོས་ཨ། ལགས། པཱ་ལགས། ག་རེ་གནང་རྩིས་ཡོད། ངས་རྐང་ཡག་ཙམ་ཅིག་བྱས་ཉིན་མ་གཅིག་རང་རྩེད་མོ་རྩེ་དགོས་བསམ་བྱུང་། རེ་བ་མཐོན་པོ་གང་རེད་པས་ཨ། ངས་བྱེད་དགོས་ཡ་ཚང་མ་བྱས་པ་ཡིན། ཀྲེང་པའེ་རུ། གལ་སྲིད་རང་དངོས་གནས་ཕན་ཐོགས་པ་བསམ་ན། ཅིན་ཏུང་ཧྲུའི་ཆེད་དུ་བསམ་གཏོང་དང་། མིའི་སྤུ་གུ་སུས། ཁྱོ་ག་སུས་འདི་འདྲས་བྱེད་ཐུབ་རེད་ཨ། འདི་ངས་བསམ་བློ་བཏང་གི་ཡོད། སྤུ་གུ་ངས་བཟོས་ཤོག་འདི་ལུགས་དང་མཐུན་པ་ཞིག་རེད་པ་ཨ། རང་གི་བསམ་པ། མགྲོན་གཉེར་བཙོང་བྱས། དངུལ་ཡོད་ཙང་ག་རེ་བྱེད་ཀྱི་ཡིན་མ་བསམ་ཤེས། ངས་རང་བཤད་གོ། སྤུ་གུའི་དོན་དག་དེ། རྗེས་མ་བཤད་ཆོག་མི་ཡོང་། ཡོང་ང་། དེ་རིང་སྐད་ཆ་དེ་འདྲ་བཤད་ན་ཡག་པོ་བྱུང་། ངས་ཁྱོད་ཚོ་གཞིས་ཚང་གི་བྱེད་སྟངས་དེ་ཤེས་སོང་། ཉི་མ་གཅིག་ང་རག་དུས་ཚོད་ཤེས་ཀྱི་རེད། ཨ་མ་ལགས། ཨ་མ་ལགས། ཞལ་ལག་མཆོད། ཨོ། ཨོ། ཞུ་ཆེན། རང་དཀའ་ལས་ཁག་སོང་ང་། ཁྱེད་གཉིས་སྔོན་ལ་ཟོ་ཞིག་ཟས་ཚར་ནས་ད་དུང་མེ་འཁོར་ཐད་ཀྱི་འགྲོ་དགོས་རུང་ཕྱི་དྲགས་ཡོད། ཨ་མ་བྲེལ་བ་མེད། ཨ་ཙི། ཨ་མ་ལགས་མཉམ་དུ་མཆོད་དོ། ང་ཚོ་མཆོད་ན་ཁ་ལག་གྲང་མོ་ཆགས་ཀྱི་རེད། ཡང་ཁྱེད་རང་གྲང་མོ་མཆོད་དགོས་ཀྱི་རེད། ཡོ་ཡོ། བའི་ལིན། ཤོག་ད་ཁ་ལག་ཟ་དོ། ཅ་ལག་བསྡུ་གསོག་བརྒྱབ་ཚར་བས་མེ་འཁོར་པ་སེ་དང་དངུལ་ཡག་པོ་བྱས་བླུགས་ལ། ཨ་མ་ལགས། ཁྱེད་རང་གིས་དེ་སྔོན་ང་སེམས་ཁུར་དེ་འདྲ་གནང་མྱོང་མེད་ད། ངས་མནའ་མ་བསུས་པ་ད་ག་ཁྱེད་རང་ཞལ་མང་རུ་ཕྱིན་ཤག་ད་རྒན་གོག་ཆགས་པ་རེད། ངས་སུན་པོ་བཟོ་གི་མ་བསམ་ཞིག་རྗེས་མ་རང་རྒན་གོག་ཆགས་དུས་ད་ག་རེད། ཁྱེད་གཉིས་ས་ཆ་ག་པར་སླེབས་ནས་ང་ཁ་པར་རྒྱབ་ཡ་མ་བརྗེད་པ་བྱེད་ཨ། ཤེས་མི་ཤེས་ཨ་མ་སེམས་ཁྲལ་ཡོང་ང་ངོ་། ལགས། ད་དུང་ཡོད་བུ། ཨ་མ་ད་དུང་གཅིག་བཤད་ཡ་ཅིག་ཡོད། ཕྱི་ལ་སླེབས་ནས་ཞུ་ཆེན་ལ་ལྟ་རྟོག་མང་བྱེད་ལ། རང་ཕོགས་འཁྱོག་གི་རེད་ད། ངས་ཤེས་སོང་། ཞུ་ཆེན། ང་ཚོའི་ནང་ལ་སྤུ་གུ་བའི་ལིན་མ་གཏོགས་མེད་ཙང་། བུད་མེད་ལ་སེམས་ཁུར་དང་ལྟ་རྟོག་ཞེ་དྲག་བྱེད་ཤེས་ཀྱི་མ་རེད། གང་ཅིའི་ཐད་ལ་རང་གིས་མང་ཙམ་བྱེད་དགོས་ཀྱི་རེད་ད། གལ་སྲིད་དབང་ཡོད་ཤེས་ཀྱི་འདུག་ན་ཨ་མར་ཁ་པར་རྒྱོབ་ཤོག་ཨ་མས་ཤེས་བྱ་བཏང་གོ། ཨ་མ་ལགས། བའི་ལིན་གྱིས་ང་ཡག་པོ་ཞེ་དྲག་བྱེད་ཀྱི། བྱས་ཙང་། ང་དབུ་རང་བྱང་ལས་འཛམ་གླིང་ཚར་མི་འདུག་གས། མ་ཟད་ཞུ་ཆེན་རང་རྐྱ་འཕེར་པོ་རེད། ད་དུང་ངས་མོ་རང་ལྟ་རྟོག་བྱེད་དགོས་རེད་པས། དེ་ལས་ལྡོག་བྱས་མོ་རང་གིས་ང་ལྟ་རྟོག་བྱེད་དགོས་ཀྱི་རེད། ཨོ། ཅིན་ཏུང་ཧྲུའེ། ཅིན་ཏུང་ཧྲུའེ། པཱ་ལགས། ཕ་གི་ཐེབས་ཆག་སླེབས་མི་འདུག་ཏུང་ཧྲུའེ། རང་གིས་ཞུ་ཆེན་ལ་ཁ་པར་བརྒྱབ་པས། ཁྱེད་རང་གིས་མ་བརྒྱབ་གསུང་གི་འདུག་རང་ལེབ་གཏོང་རང་རེད། ཁ་སང་ངས་རང་ལ་རྒྱབ་རུ་མ་བཅུག་པས་དེ་རིང་རང་ལ་མ་རྒྱབ་ཟེར་ལབ་མེད་པ། ཧེ། ཞུ་ཆེན་གྱིས་ད་དུང་ཇུས་གཏོགས་མ་བྱས་ན་ཀྲེང་པའེ་རུ་གནམ་ལ་འཕུར་པོ་འདུག་ག་ཀྲེང་པའེ་རུ་གིས་ག་རེ་བྱེད་ཀྱི་འདུག་ཀྲེང་པའེ་རུ་གིས་གོང་མཐོ་པོ་བྱས་བལ་ཕག་ཉོ་གི། སོ་སོ་ཕྱུག་པོ་ཆགས་པས་མ་ཚད་ད་དུང་མི་སེམས་བཀུག་བྱས། དེ་རང་གིས་མཐོང་མི་འདུག་གས་ཨ། མ་ཟད་ཧོ་ལུ་གྲོང་ཚོའི་གྲོང་མི་ཚོས་བལ་ཕག་དང་འདམ་ཉ་ད་དུང་ཁོང་ཚོའི་སྤུ་གུ་དང་ཚ་བོའི་ཐག་པ་བཏང་མི་འདུག་ད་དུང་དེ་འདྲ་བྱས་པ་ཡིན་ན་ས་ཞིང་གཏོང་གི་རེད་བ། རང་གིས་ཇུས་གཏོགས་མ་བྱས་ན་རང་གིས་ཞུ་ཆེན་ལ་ཇུས་གཏོགས་བྱེད་ག་ཤོག་ལབ་ད། ཡོང་ང་། ངས་ད་ལྟ་རྒྱག་ངས་བཤད་གོ། ཞུ་ཆེན། སྐད་མི་འདུག་པཱ་ལགས། ཨང་གྲངས་ད་ལྟ་སླེབས་ཚར་རྒྱུ་ཡིན། ཝེ། ཞུ་ཆེན། ཨ་ལེ། གཉེན་ཚན་ཡིན་པ་རེད། འོ་ཙི། ཅོ་ཞུས་ལགས་སྐུ་ཁམས་བཟང་། ང་ཞུ་ཆེན་འཚོལ་གྱི་ཡོད། ལགས་སོ། སྒུག་གནང་ཨ། སྒུག་གནང་ཨ། ཞུ་ཆེན། ཁ་པར། རང་པཱ་ལགས་རེད་ཤག་དོན་དག་གལ་ཆེན་པོ་ཅིག་ཡོད་པ་འདྲ། ལགས། ཝེ། ཞུ་ཆེན། པཱ་ལགས། གནས་ཚུལ་ག་རེ་ལྷག་སོང་། ཆུ་གློག་རིན་པའི་ཆེད་དུ་ཀྲེང་པའེ་རུ་གིས་གནམ་ས་གཡོས་པ། ད་ལྟ་གྲོང་ཚོའི་ནང་མི་ཚང་མས་བལ་ཕག་དང་འདམ་ཉ་ཟིན། ད་དུང་རྐང་ཡག་ཙམ་དགོས་ཡོད་ཟེར་གི། ད་ལྟ་རང་གི་ཨ་ཅག་ཆའོ་ཡུན་དང་ལོ་ཙུའུ་ཧྭའི་ངོ་ལོག་ཤག་རང་ལམ་སང་ཇུས་གཏོགས་བྱེད་ག་ཤོག་ད། ཡ་པཱ་ལགས། ཁྱེད་རང་གིས་གསུངས་པ་དེ་ངས་མགོ་འཐོམས་སོང་། ང་ཁ་སྐམ་པོ་སོང་ཙང་གསལ་པོ་བཤད་ཐུབ་ཀྱི་མི་འདུག་རང་སླེབས་སོང་ན་ཤེས་ཀྱི་རེད། པཱ་ལགས། པཱ་ལགས། ཁྱེད་རང་དེ་ཉན་ཡིན་པས། སུ་རེད། ཁ་པར་ཞིག་དང་ནང་བརྒྱབ་ཡོང་བྱས། འགྲོ་ཐུབ། ངའི་པཱ་ལགས་རེད་ཤག་ག་རེ་བྱས་སོང་ཞུ་ཆེན། གནས་ཚུལ་ག་རེ་ལྷག་འདུག་ངའི་པཱ་ལགས་ཀྱིས་ག་ས་ག་ནས་གསུངས་བྱས་གསལ་པོ་ཁྱོན་ནས་མི་འདུག་ཕལ་ཆེར་ཆུ་རིན་དང་གློག་རིན་གྱི་དོན་དག་ལ་ཟིང་ལངས་པ་འདྲ། ད་དུང་ང་ཕར་ལོག་བྱས་ཇུས་གཏོགས་བྱེད་རོགས་ཟེར་གི། རང་ཤང་ཀྲང་གཞོན་པ་རེད་ད། ཧུ་ལུ་གྲོང་ཚོའི་ཚུན་ཀྲང་ནི་མ་རེད། དོན་དག་ཚང་མ་རང་གིས་ཇུས་གཏོགས་བྱེད་དགོས་རེད་པས། རང་གིས་ང་གཉིས་ཕྱི་ལ་འགྲོ་གི་ཡིན་ཟེར་ལབ་མེད་པས་ཨ། པའེ་ལིན། ང་འདི་ཨོ། ཞུས་ཆིན། ངས་བྱས་ན་རང་ཕར་ཅིག་ལོག་རང་གིས་བྱས་ན་ཤེས་མ་ཤེས་གནས་ཚུལ་ཆེན་པོ་ལྷག་ཡོད། ངའི་མོ་ཊ་དེ་ཅིག་རྒྱུགས། ངས་ཁ་ལོ་བ་རང་སྐད་བཏང་ལབ་བོ། པའེ་ལིན། ཉི་མ་ཁ་ཤས་ཤིག་འགྱངས་པ་ག་རེ་རེད། འདི་འདྲས་བྱེད་དགོས་འདུག་གས། ཉི་མ་གཅིག་འགྱངས་ན། ཉི་མ་གཅིག་ནང་གནས་ཚུལ་ཐག་ཆོད་མ་རེད་ཟེར་ན་ང་ཡིད་ཆེས་མ་སོང་། གྲོང་གསེབ་དོན་དག་འདི་རྙོག་དྲ་ཚ་པོ་ཡོད་རེད་ད། ཞུས་ཆིན། ང་གཉིས་ཆང་ས་བརྒྱབ་རྗེས་སྤྲོ་འཆམ་འགྲོ་ཡག་མི་ཚེ་གཅིག་ཐེངས་གཅིག་རང་ལ་ཡོད་མ་རེད། གཙོ་ཕལ་ག་འདྲ་ཡིན་མིན་རང་གིས་བསམ་གཏོང་། བུའི་ཁ་ལ་ཉན་དགོས་མ་རེད། རང་རྒྱུགས་ཤིག་འདུག་སེ། རང་ཕ་གིར་སླེབས་ནས་གནས་ཚུལ་ཐག་གཅོད་བྱེད་དུས་སེམས་འཚབ་མ་བྱེད་ཤིག་འགལ་ཟླ་ག་རེ་ཡོད་མེད་བརྟག་དཔྱད་ཡག་པོ་བྱས། དེ་ནས་ཐག་གཅོད་བྱེད། དོན་དག་ག་རེ་ཡོད་ནའི་ང་ཁ་པར་རྒྱོབ་ཤོག་ད་རྒྱུགས། ཞུས་ཆིན། རང་ཕྱིན་པ་ཡིན་ན་ངས་པ་སེ་སློག་བཞག་གོ། ག་རེ་སྤྲོ་སྐྱིད་དང་ག་རེ་ཡུལ་སྐོར་ཚང་མ་སྟོང་པ་རེད། པའེ་ལིན། འདི་ལས་ཀ་རེད་ད། རང་ག་རེ་བྱེད་ཀྱི་ཡོད་ཨ། འདི་འདྲའི་རྙོག་དྲ་ཚ་ལ། པའེ་ལིན། པའེ་ལིན། རང་ཨ་ལས་དངངས་སྐྲག་མ་བྱེད་ད། ང་གཉིས་སང་ཉིན་ཕྱིན་ནའི་ད་ག་རེད། ངས་ཕྱིན་ཟེར་ལོག་ཡོང་གོ། ཧ་ཐོག་ན་པ་སེ་སློག་པའི་རིན་པ་ཏོག་ཙམ་སྤྲད་དགོས་ཁེལ་ཡོང་། མ་གཞི་ནས་ང་ཁོ་ཚོར་ལབ་ཟེར་བྱས། དངུལ་བུན་གྱི་དུས་བཀག་སྔ་སྣུར་བྱས་ཡོད་མ་རེད་ཟེར་བཤད་མ་གཏོགས་ཁོ་ཚོ་དངངས་སྐྲག་ལངས་ཀྱི་རེད། ཨ་ལས། ད་བྱེད་དུས་རང་འདི་བཤད་ཉན་ཡིན་པ་རེད། ཡོང་ང་། རང་ལོག་རྒྱུགས། ཨ་མ་ལགས། བྱས་ན། ད་རྒྱུགས། མགྱོགས་ཙམ་ལོག་ཤོག་ཨ། པའེ་ལིན། རང་ཐེངས་དྲག་ཐག་ཆོད་ཀྱིས་ག་རེ་བྱེད་དགོས་རེད། རང་དེ་འདྲ་ག་འདྲས་ཆགས་པ་རེད། ཨ་མ་ལགས། ཁྱེད་རང་མི་གཞན་དག་ཨ་མ་ལགས་ནང་བཞིན་བྱས་སོ་སོའི་བུ་ཕྲུག་ལ་སེམས་ཁུར་བྱས་ན་ཡོང་གི་རེད་པས་ཨ། ང་དང་ཞུས་ཆིན་ད་ལྟ་ཆང་ས་རྒྱབ་འགྲོ་རེད། ཁྱེད་རང་གིས་མོ་རང་ཧུ་ལུ་གྲོང་ཚོར་ལས་ཀ་ཐག་གཅོད་བྱེད་ག་ན། ང་ཡན་ཧྲ་ཧྲུང་བུ་རེད། ངས་ཁྱོད་ཚོ་རེ་རེ་བློས་བཏང་ཞིག་བྱེད་དགོས་རེད་པས་ལགས། ང་ཡང་ཞུས་ཆིན་ཁྱེད་རང་ནང་བཞིན་ཆགས་པ་མཐོང་འདོད་མི་འདུག་དེ་བས་ཀྱང་པཱ་ལགས་ནང་བཞིན་ཆགས་འདོད་མི་འདུག་ཉོ། གའི་བ་ཙི། འདམ་ཉ་རྒྱ་མ་10་དང་བལ་མར་རྒྱ་མ་3། ཁྱོན་བསྡོམས་བྱས་དངུལ་སྒོར་8་དང་སྒོར་ཟུར་7། ཟླ་བ་འདིའི་གློག་རིན་སྒོར་4་དང་སྒོར་ཟུར་7་ཕར་ཕུད། ཤ་ཀུ་དེ། སྦྱར་བ། འདམ་ཉ་རྒྱ་མ་20། བལ་མར་རྒྱ་མ་5། འདམ་བུ་རྒྱ་མ་7། སྦྱར་བ། ཐོན་སྐྱེད་ཁྱད་པར་འདུག་ག། དངུལ་སྨར་ལ་ཕབ་ན་སྒོར་25་དང་སྒོར་ཟུར་3། ཟླ་བ་འདིའི་གློག་རིན་སྒོར་4་འཐེན་རྗེས། ལག་དངུལ་སྒོར་མོ་21་དང་སྒོར་ཟུར་3། མགྱོགས་པོ་བྱེད། མགྱོགས་པོ་བྱེད། རང་དངུལ་འདི་ང་ཚོའི་ཤང་ཀྲང་གཞོན་པའི་ཟླ་བ་གཅིག་གི་གླ་ཆ་རྗེས་ཟིན་འགྲོ་འདུག་ག། ཉིན་མོ་གཅིག་ངས་མགྲོན་གཉེར་རྒྱ་མ་30་དང་བལ་མར་རྒྱ་མ་10་ཟིན་དགོས། ངས་ཁ་བརྡའི་ཚུལ་དུ་བལྟས། ཝེ། ཧུ་ལུ་གྲོང་ཚོའི་བལ་མར་རང་མཐོང་དང་རྐང་པ་དང་དར་སི་རྒྱབ་འདུག་ག། ཅའོ་ཀྲེན་ལགས། ཁྱེད་རང་གིས་ང་ཚོའི་འགོ་ཁྲིད་མ་གནང་ན་འདི་འདྲས་ད་ག་པར་ཡོང་གི་རེད་ལགས། འོ་རེད། ཅའོ་ཀྲེན་ལགས་ཅིང་ཏུང་ཧྲུའུ་ལས་ཞེ་དྲག་གྱོང་ང་། ཅིང་ཏུང་ཧྲུའུ་གིས་ང་ཚོ་ཁྲིད་རྗེས་ས་མཐོའི་ནང་ལ་རྒྱལ་རི་བརྒྱབ་ནས་ཡོང་ཡང་ན་མོ་ཊ་གཅིག་ཡོད་མ་རེད། རེད་མ་རེད། དེ་ལས་ཅའོ་ཀྲེན་ལགས་མཉམ་དུ་ཕྱིན་པ་ན་ཡག་གི་རེད། ཚང་མས་ཤོད་དང་། རེད་མ་རེད། གཅིག་བྱས་ན་སྒོར་མོ་ཁྲི་ཡོད་པའི་དུད་ཚང་ཁ་ཤས་ཐོན་འགྲོ་ཡོད། ཝེ། ད་ལྟ་ཕུལ་བྱུང་དེ་ཇིན་ཨར་ཝར་ད། གཤམ་ལ་སུས་ཇིན་ཨར་ཝར་སྔོན་ལ་འཐེན་རྗེས་ཤང་ཀྲང་རྒན་པའི་གླ་ཆ་རྗེས་ཟིན་མདོག་ལྟ་གིན་ད། ཕི་སྐྱག་པ་ར་སུས་བྱས་སོང་ངས་བལྟས། ང་ཁེབས་ས་ར་གྲོགས་མོ་ཚོ་མ་བྱེད་པ་བྱེད་ཀྱི་རེད། ཡིན་ནའི་མཐུན་སྒྲིལ་ལ་གནོད་པའི་སྐད་བཤད་རྒྱུ་ཡོད་མ་རེད་ད། ཡར་ཤོག་ཡར་ཤོག་མུ་མཐུད་དངུལ་བགོ་བཤའ་རྒྱོབ། ཡ་མ་རེད་ཡིན་ད། ར་འདམ་ཉ་རྒྱ་མ་5་ད། ཨ་ཙི། ཀྲང་ལགས་སེ། ཤང་ཀྲང་ལགས་ལོག་ཕེབས་པས། ཡ། ཁྱེད་རང་ད་རེས་ནང་ལ་ཐེངས་གཉིས་ཡིན་པས། མེད། ངས་གོ་ཐོས་ལ་ཧུ་ལུ་གྲོང་ཚོར་གནས་ཚུལ་ལྷག་ཤག་ཟེར་གི། བྱས་ཙང་ལྟ་ས་ཆ་ཡོང་བ་ཡིན། གནས་ཚུལ་ག་རེ་ལྷག་སོང་། གནས་ཚུལ་གང་ཡང་ལྷག་ཡོད་མ་རེད། བྱས་ན་རང་འདི་ག་ཅི་ཡོང་། འདུག་སེ་རེད། ངས་གྲོགས་མོ་ཚོའི་མགྲོན་གཉེར་ཉོ་སྒྲུབ་བྱས། ཁོང་ཚོ་དངུལ་དགོས་ཀྱི་ཡོད། གཞན་དག་ཡོད་མ་རེད་པས། གཞན་དག་ག་རེ་ཡོད་རེད། གྲོགས་མོ་ཚོ་ཏོག་ཙམ་སྒུག་ཨ། ངས་ཤང་ཀྲང་དང་བཀའ་མོལ་ཞུས། སྐད་ཆ་ག་རེ་ཡོད་ནའི་ད་ག་ཤོད་ད། གནས་ཚུལ་འདི་ཡིན་ན། ངས་སྔོན་ལ་ཁྱེད་རང་ལ་ངོས་ལེན་ཞུ་གི་ཡིན། རང་ནོར་འཁྲུལ་ཤོར་བ་རེད་པས། དེ་འདྲ་ད་མ་རེད། དེ་ཡིན་ན། སྐད་ཆ་ག་རེ་ཡོད་ནའི་ཁ་ཐུག་ཤོད་ད། ད་ལྟ་ཧུ་ལུ་གྲོང་ཚོ་ཡག་ཉེས་ག་འདྲ་རེད། དེ་འདུག་སེ་རེད། གློག་རིན་གྱི་ཚད་གཞི་དེ་ཡིན་ན། ཅིན་ཏུང་ཧྲི་གིས་ད་ལྟ་བར་དུ་གཏན་འཁེལ་ཡོད་མ་རེད། ད་ལྟ་དངུལ་ཁང་གི་དངུལ་བུན་ཚ་འདེད་གཏོང་གིས། ཉིན་ལྟར་སྐྱེད་ཀ་མཐོ་པོ་རེད། ང་བྲེལ་བ་ལངས་ཙང་སྒྲིག་འཛུགས་མཉམ་པོ་ཞིབ་འཇུག་མ་བྱས་བྱས། ད་ལྟ་ཁྲོམ་རའི་གོང་ཚད་མཐོ་པོ་བལྟས་བྱས་ངས་གྲོགས་མོ་ཚོར་མགྲོན་གཉེར་དང་བདག་གཉེར་ཟིན་པར་བཅུག་བྱས། ཁོ་ཚོའི་ཚབ་བྱས་བཙོངས། དེ་ནས་གློག་རིན་མར་འཐེན་བྱས་ལྷག་མ་ཚང་མ་གྲོགས་མོ་ཚོར་སྤྲད་པ་ཡིན། ངས་སྐར་མ་གཅིག་ཉར་མེད། དེ་ནོར་འཁྲུལ་དེ་ཡིན་ན་ཁྱེད་རང་ལ་ཡང་དུས་ཐོག་ལ་སྙན་སེང་ཞུ་ཡག་མ་བྱུང་། རང་གི་སེམས་པ་འདི་ངས་བསམ་ཤེས་ཐུབ་ཀྱི། ཡིན་ནའི་ངས་རང་ལ་བཤད་གོ། དངུལ་བུན་གྱི་དུས་བཅད་འགྱུར་མི་འདུག་སྔོན་མ་ད་ག་རེད། བྱས་ཙང་རང་དངངས་སྐྲག་འདི་འདྲ་བྱེད་དགོས་མ་རེད། བྱས་ན་བ་ལིང་གིས་ང་ཚོའི་ཧུ་ལུ་གྲོང་ཚོའི་ཆེད་དུ་དངུལ་ཁང་དབུ་འཛིན་ལ་ཞུས་ཙང་། སྔོན་མའི་དུས་བཀག་ནང་བཞིན་ལག་བསྟར་བྱས་པ་རེད། དངུལ་ཁང་དབུ་ཁྲིད་ཀྱིས་ང་ཚོ་ཧུ་ལུ་གྲོང་ཚོར་ཐུགས་བཞེད་གནང་བ་རེད། ཨ་ཅག་ཅག་ཤང་ཀྲང་ཞུས་ལགས་ཁྱེད་རང་གི་སྐུ་ངལ་དང་བྲལ་ཐབས་ཡོད་མ་རེད། འདི་བྱ་བ་བཟང་པོ་ཅིག་རེད། རེད་ད། རེད་དེ་ཤང་ནས་ཁྱེད་ཚོ་དངངས་སྐྲག་བྱས་པ་མཐོང་དུས་ཇུས་གཏོགས་མ་བྱས་ན་ག་འདྲས། རེད་རེད། ཡིན་ནའི་ད་ལྟ། གལ་སྲིད་དུས་བཀག་གོང་ལ་དངུལ་སྤྲད་དགོས་ན་སྣང་དག་མེད། ཟླ་བ་རེ་རེ་ངས་ཁོ་ཚོའི་གློག་རིན་གྱི་ཚད་གཞི་སྒོར་4་འཐེན་པ་ཡིན་ན། ཁོ་ཚོས་ཁས་ལེན་ཐུབ་ཀྱི་རེད་ལ། ཁྱེད་རང་གཟིགས་ཨ། གློག་རིན་འཐེན་ཚར་བ་དང་། མགྲོན་གཉེར་བདག་གཉེར་གྱི་གྲོང་མི་ཚོ། ད་དུང་དངུལ་ལྷག་མ་ལག་པར་ཡོད་རེད། འདི་བྱ་བ་ཡག་པོ་ཅིག་མ་རེད་པས་ཡ། ཤང་ཀྲང་ལགས། ཁྱེད་རང་གིས་མོས་མཐུན་གནང་ན་གཤམ་ལ། ངས་ཚང་མ་མགྲོན་གཉེར་བསྡུ་རུ་བཅུག་བྱས། དངུལ་སྤྲད་མ་དགོས་པའི་ཅ་ལག་གི་ཆུ་དང་གློག་བརྗེ་རུ་བཅུག་བྱས་དངུལ་བུན་སྤྲད། ངའི་བསམ་པར་རྩིས་འདི་ཚང་མས་རྒྱབ་ཐུབ་ཀྱི་རེད། འདི་དངོས་གནས་བྱ་བ་བཟང་པོ་ཅིག་རེད། རང་གིས་དེ་ནུས་ཤུགས་ཞེ་དྲག་བཏོན་ཡོད་རེད། ཞིབ་ཕྲ་ག་འདྲ་བྱེད་དགོས་མིན་ངས་གྲོང་ལྷན་དང་སྐད་ཆ་བྱེད་དགོས་རེད། མགྲོན་གཉེར་བསྡུ་ཡ་ཕུད། གཞན་དག་གང་ཡང་མེད་པས། གཞན་དག་གང་ཡང་མེད། གལ་སྲིད་ཡོད་པ་ཡིན་ན། ངའི་བུ་ལ་ལྟ་འདོད་ཡོད་པ་དེ་རེད། ངའི་བུའི་གཤག་བཅོས་ཀྱི་གནས་ཚུལ་སེམས་ཁུར་བྱེད་ཀྱི་ཡོད། ཡིན་ནའི་ཁྱེད་རང་པཱ་ལགས་དང་ཤའོ་ཡུན་གྱིས་ང་བུ་ཐུག་རུ་བཅུག་གི་མི་འདུག་དེ་ཏོག་ཙམ་ཐལ་དྲགས་མ་རེད་པས། འགྲིག་སོང་། ངས་ཤེས་སོང་། ང་གྲོང་ལྷན་འགྲོ་གི་ཡིན། ཤང་ཀྲང་ཞུས་ལགས། འདི་སྒེར་གྱི་དོན་དག་རེད། ངས་དོན་དག་དེ་སུས་བཤད་དགོས་མིན་ཤེས་ཀྱི་མི་འདུག་ཨ་ཅག་ཅག་གཞུང་གི་དོན་དག་ངས་སྒྲིག་འཛུགས་ཀྱི་ཐག་གཅོད་ལ་ཉན་གྱི་ཡིན། ཡོ། ཞུས་ཅིན་ཡོང་པས། ཨ་ཙི་ཞུས་ཅིན། ད་རང་གཞི་ནས་ལོག་སླེབས་བྱུང་ང་། རང་གིས་ཇུས་གཏོགས་བྱེད་དང་ཀྲང་པའེ་རུ་གིས་མི་ཁྱུ་གཅིག་ཁྲིད་བྱས་ཟིང་སློང་གི། རང་གིས་མཐོང་ཡོད་ཀྱི་རེད། མཐོང་བྱུང་། མི་ཚོ་དངུལ་སྤྲད་ཀྱི། དེ་ཟིང་བསླངས་པ་ཟེར་གྱི་རེད་པས། ཡ། དངུལ་སྤྲད་པ་ག་ནས་ཡིན་པ། མི་སེམས་འགུག་གི་ཡོད་རེད་ད། ཁོས་དབང་ཆ་འཕྲོག་དགོས་བསམ་གྱི་ཡོད་རེད། ཧུ་ལུ་གྲོང་ཚོར་དར་ཆ་ཆེན་པོ་བསྒྲེངས་བྱས། མཐའ་མཇུག་ང་ཚོའི་རྐང་ཡག་ཚོ་འཕྲོག་དགོས་བསམ་གྱི་ཡོད་རེད། པཱ་ལགས། བཀའ་མོལ་དེ་འདྲ་ག་ནས་སྦྱངས་གནང་པ། ད་དུང་སྲིད་དབང་འཕྲོག་བཅུག་མིན་ན་ཅི། ཀྲེན་པའེ་རུང་གོང་མ་བྱེད་འདོད་ཡོད་རེད་པས། ཁོས་གོང་མ་བྱས་ན། ང་རྒྱལ་ཆེན་ཞིག་ཡིན། བྱས་ན་ད་དུང་ཟིང་རྒྱབ་པའི་གར་ཏོ། ཀྲེན་པའེ་རུང་གིས་མི་ཚོའི་རྩ་ནས་མགྲོན་གཉེར་བསྡུས་ནས་དངུལ་སྤྲད་དགོས་བྱུང་། དེའི་མི་སེམས་བསྡུས་པ་ཟེར་བས། བྱས་ན་ཅོ་ཏུང་ཧྲུའུ་གིས་ཆུ་རགས་བཙུགས་ནས། ཁྱེད་རང་གསུང་ཐག་བྱས་ན་ད་དུང་མང་ཚོགས་ལ་སུས་ཁེ་ཕན་བསྐྲུན་ནུས་རེད། ཞུས་ཅིན། རང་ད་ལྟ་ཤང་གི་དབུ་ཁྲིད་ཅིག་རེད། རིག་པ་དྭངས་གསལ་དགོས་རེད། ངས་ཀྲེན་པའེ་རུང་གི་ལས་ཀ་བྱེད་པ་འགྲིག་ཡོད་བསམ་གི། ཡིན་ནའི་འདི་འདྲས་བྱེད་ཀྱི་བསྡད་པ་ཡིན་ན་ས་ཞིང་ཐོག་ལ་སེམས་པ་ག་པར་གནས་ཀྱི་རེད། ཚང་མས་མགྲོན་གཉེར་དང་བདག་གཉེར་ཟིང་པོ་བསྡད་པ་ཡིན་ན་ཞིང་ཁ་བཏབ་ཡག་དུས་ཚོད་ཡོད་ན་ག་འདྲས་བྱེད་དགོས་རེད། རང་གྲོང་ལྷན་གྱི་ཀྲུའུ་རིན་རེད། རང་གིས་ཚང་མའི་དུས་ཚོད་བཀོད་སྒྲིག་བྱེད་ཐུབ་ཀྱི་རེད། དེ་སྔོན་མགྲོན་གཉེར་དངོས་མྱོང་མེད་པ་སུ་ཡོད་རེད། དུས་ཚོད་སྟོང་པ་བེད་སྤྱད་བྱས་ཞིང་ཞོར་དུས་ཚོད་བེད་སྤྱད་འགྲིག་གི་རེད་པ། ཐོན་སྐྱེད་ལ་འཐུས་ཤོར་ཐེབས་སུ་འདུག་གནས་ཚུལ་ཐུག་ད་ག་ཐག་གཅོད་མ་བྱས་བྱས་སྐད་རྒྱག་པའི་བསྡད་ན་ སུས་ཁ་ཉན་གི་རེད། ཞུ་ཆེན། རང་རླུང་ལངས་པའི་སྐད་དེ་འདྲའི་མ་ཤོད་དང་། གནད་དོན་ཡོད་ན་རང་ལ་བཤད་དགོས་མ་རེད་པས་ཨ། ཁྱེད་ཚོའི་གནད་དོན་ངས་ཚང་མ་ཧ་གོ་གི་ཡོད། ད་ལྟ་ངའི་གནད་དོན་ནང་ལེན་ཞུ་ཆོག་ཝེ་ཝེ་ཝེ། ཞུས་ཆིན། ཆང་ས་བརྒྱབ་པའི་རྗེས་ལ། མཛེས་མ་ཟེར་བའི་བཟོ་དེ་འདྲ་ག་འདྲ་ཡིན་ན། བུ། ཚིག་པ་མ་ཟ། ཨ་མས་རང་ཉེས་རྒྱུ་མེད་པས་ནི།